རྣམ་པ་ཚོ་སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151། རབ་གནས་ཤིང་འབྲུག་ལོའི་བོད་ཟླ་3་པའི་ཚེས་པ་3་ནས་9་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། སྤྱིར་བོད་ཟླ་3་པའི་ནང་ཚེས་ཆད་ལྷག་མེད་པའི་ཟླ་བ་འདིར་བཀྲ་ཤིས་ཟླ་བར་གྲགས་པ་དང་། གཟའ་འཁོར་འདིའི་ནང་ཚེས་ཆ་བཟང་བ་ལྔ་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་3་པའི་ཚེས་པ་3་དང་སྤྱི་ཟླ་4་པའི་ཚེས་11་རེས་གཟའ་ཕུར་བུ་འབྱུང་འཕྲོད་མེ་རླུང་འཕྲད་པའི་འདི་ཉིན་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་བཙུགས་པ་དང་ལྷ་གསོལ་གཏོང་བ། རབ་ཏུ་བྱུང་བ། རིགས་ལམ་སློབ་གཉེར་གནང་བ། སྨན་སྦྱོར་བྱ་བ། འགྲུལ་སྐྱོད་བྱེད་པ། མོ་རྩིས་རྒྱག་པ། ཐབ་བཅའ་བ། དབང་བསྐུར་བ། སྦྱིན་སྲེག་གཏོང་བ། ཚོང་ལས་དང་མཁར་ལས་ལ་སོགས་དཔེར་ན་ཁྱིམ་གསར་འཛིན་པ། ཁང་པ་སྤོ་བ། དེ་བཞིན་མཁར་ལས་ལྷ་ཁང་རྟེན་བཞེངས་པ། སྐྱེ་ཤིང་འཛུགས་པ། ཞིང་སོགས་ས་བོན་གདབ་པ། ཆང་ས་དང་བག་མ་གཏོང་ལེན་བྱེད་པ་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་རྟགས་སྟག་དང་ཡོས་བྱ་སྤྲེལ་བཞི་ལ་ལམ་འགྲོ་ཆེ་བ་འདུག་ཡིན་ན་ཡང་རེས་གཟའ་ཕུར་བུ་ནི་ལོ་རྟགས་ཁྱི་དང་འབྲུག་གླང་ལུག་བཅས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་ཡོད། ཚེས་ཁོངས་ནང་བུ་ཡུག་གནམ་སྒོ་ཤར་ཡོད་པས་ཕྲུ་གུའི་སྐྱེས་སྐར་དང་དེ་བཞིན་ཕྲུ་གུ་མང་ཆེ་ཐོག་མའི་ཁྱིམ་ནས་སྒོ་འདོན་མི་རུང་བ་ཡིན། བོད་ཟླ་3་པའི་ཚེས་པ་5་དང་སྤྱི་ཟླ་4་པའི་ཚེས་13་རེས་གཟའ་སྤེན་པ་འབྱུང་འཕྲོད་ས་གཉིས་དང་འགྲུབ་སྦྱོར་ཡང་འཁེལ་འདུག་པས་ཚེས་ཆ་བཟང་བ་འདུག་འདི་ཉིན་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི་གཡང་འགུགས་བྱེད་པ་དང་ནོར་སྒྲུབ་པ། རླུང་རྟ་དར་ལྕོག་བཙུགས་པ། བང་མཛོད་འཛིན་པ། མིང་འདོགས་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། ཚོང་ཁང་དང་ཟ་ཁང་གསར་དུ་འགོ་འཛུགས་པ། ཞིང་ལས་ས་བོན་འདེབས་པ། ཁྱི་གསོ་བ་སོགས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་སྟག་དང་ཡོས་གླང་གསུམ་ལ་བཟང་བ་འདུག་འོན་ཀྱང་ཕག་དང་བྱི་བ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཞན་པ་འདུག་ཡང་ཚེས་ཀྱི་ས་བདག་གཡུལ་ལ་ཤར་ཡོད་པས་རླུང་རྟ་དར་ལྕོག་མ་གཏོགས་གཞན་གོང་གསལ་བྱ་བཞག་རྣམས་འགོ་འཛུགས་མ་གནང་གོང་ཚེས་ཀྱི་ས་བདག་གཡུལ་ལ་གཏོ་བཅོས་དེ་ངེས་པར་དུ་བྱ་དགོས། དེ་ཡང་གཡུལ་ལ་གི་སྒྲིབ་བཅོས་སུ་པགས་ཀྱི་རུས་སྦལ་གཅིག་བཟོས་པ་དང་ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་དུ་རུས་སྦལ་དེ་ཡི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་གཡུལ་ལ་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཉིན་འདིར་འཛེམ་བྱ་གཙོ་བོ་ནི་ཆང་ས་དང་བག་མ་གཏོང་ལེན། དེ་བཞིན་གཉེན་ཚན་ལ་སྟོན་མོ་མི་རུང་བའི་ཐུགས་སྣང་ཡོང་བ་ཞུ། བོད་ཟླ་3་པའི་ཚེས་པ་6་དང་སྤྱི་ཟླ་4་པའི་ཚེས་14་རེས་གཟའ་ཉི་མ་ཚེས་ཆ་བཟང་བ་ཡིན། འདི་ཉིན་རྒྱལ་པོར་བསྐོ་བའམ་དཔོན་པོར་བསྐོ་བཞག་གནང་བ། མི་ཆེན་མཇལ་བ། རླུང་དར་འཛུགས་པ། རབ་ཏུ་བྱུང་བ། ལྷ་གསོལ་གཏོང་བ། ཐབ་བཅའ་བ། དངོས་པོ་ཚུར་ལེན་པ། ཚོང་ལས་གསར་འཛུགས་བྱེད་པ། སྦྱིན་སྲེག་དང་སྨན་སྦྱོར་བྱེད་པ། རྟ་ཕྱུགས་འདུལ་བ་བཅས་ལ་བཟང་བ་ཡིན། ཁྱད་པར་དུ་རྒྱལ་རིགས་དང་དཔོན་པོའི་བྱ་བའི་ལས་རྣམས་བསྒྲུབ་ན་བཟང་བ་ཡོད། དེ་བཞིན་དུ་འབྲུག་ལོ་ཆེན་རྣམས་ལ་ལམ་འགྲོ་ཆེ་བ་ཡོད། ས་བདག་ཟིན་ཕུང་ནུབ་ནས་ཤར་དུ་རྒྱུ་བས་ཕྱོགས་དེར་བརྟེན་ནས་གལ་ཆེའི་ལས་དོན་འགོ་བརྩམ་མི་རུང་། གལ་སྲིད་ངེས་པར་དུ་གནང་དགོས་ན་དེའི་ཟློག་ཐབས་སུ་པགས་ཀྱི་ར་མགོ་ནག་པོ་ཞིག་བཟོས་པ་དང་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས་ནས་ཟིན་ཕུང་རྒྱུ་བའི་ཕྱོགས་དེར་བྱ་བས་ན་དེ་ཡི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཉིན་དེ་ཡི་དམིགས་བསལ་འཛེམ་བྱ་ནི་རྨང་འདིང་བ་དང་ཁང་པ་སྤོ་རྒྱུ། དེ་བཞིན་མཁར་ལས་འགོ་འཛུགས་སོགས་ཡིན། བོད་ཟླ་3་པའི་ཚེས་པ་7་དང་སྤྱི་ཟླ་4་པའི་ཚེས་15་རེས་གཟའ་ཟླ་བ་འབྱུང་འཕྲོད་ཆུ་གཉིས་འཕྲད་པའི་ཚེས་ཆ་བཟང་བ་འདུག་འདི་ཉིན་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི་རླུང་རྟ་དར་ལྕོག་བཙུགས་པ་དང་ལྷ་གསོལ་བྱ་བ། དར་ཆེན་འཛུགས་པ། དཀྱིལ་འཁོར་འབྲི་བ། རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། ཆར་འབབ་རྫིང་ཡུར་སོགས་ཆུ་ཡི་ལས་བྱ་བ། རྒྱན་འདོགས་པ། ཚོང་ལས་གསར་འཛུགས་བྱེད་པ། ཆང་བཙོ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ཁྲུས་དང་སྐྲ་སེན་བྲེག་པ། ལྷ་ཁང་དང་མཆོད་རྟེན་གྱི་རྨང་འདིང་བ། ཁྱིམ་སྤོའམ་མཁར་ལས་འགོ་འཛུགས་བཅས་ལ་བཟང་བ་འདུག་རེས་གཟའ་ཟླ་བ་ནི་ལོ་རྟགས་སྤྱི་ལ་བཟང་བ་ཡོད། ཐུགས་སྣང་དགོས་རྒྱུ་ལ་གོང་གསལ་ལས་དོན་རྣམས་ཉིན་རྒྱབ་ཆུ་ཚོད་དང་པོ་གོང་འགོ་འཛུགས་གནང་གལ་ཆེ་བ་འདུག་བོད་ཚེས་7་ནི་བག་མའི་གནམ་སྒོ་ཡིན་སྟབས་ཆང་ས་དང་བག་མ་གཏོང་ལེན་གྱི་རྟེན་འབྲེལ་སོགས་འགོ་བརྩམ་མི་རུང་བ་ཡིན། བོད་ཟླ་3་པའི་ཚེས་པ་8་དང་སྤྱི་ཟླ་4་པའི་ཚེས་16་རེས་གཟའ་ཟླ་བ་འབྱུང་འཕྲོད་ཆུ་གཉིས་འཕྲད་པའི་ཚེས་ཆ་བཟང་བ་འདུག་འདི་ཉིན་རླུང་རྟ་དར་ལྕོག་བཙུགས་པ་དང་དམག་དཔོན་བསྐོ་བ། བུ་ལོན་སྙེག་པ། མེ་བཙའ་རྒྱག་པ། མདོས་ཟོར་འཕེན་པ། སྒ་རྒྱག་པ། ཁྱི་གསོ་བ། མཁར་ལས་ཁྱིམ་སྤོ་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་རྟགས་རྟ་དང་སྦྲུལ་གཉིས་ཀྱི་བླ་གཟའ་དང་ཕག་དང་བྱི་བ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་ལོ་རྟགས་བྱ་དང་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་འདི་ཉིན་དམིགས་བསལ་སྤང་བྱ་ནི་ཕུང་པོ་དུར་དུ་བཏབ་པ་དང་ཀླུ་གཏོར་ཀླུ་བསང་སོགས་གནང་མི་རུང་བ་ཡིན། བདུན་ཕྲག་འདིའི་ནང་བུམ་སྟོང་བྱང་གི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན་བུམ་སྟོང་གས་པའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། སྨན་པ་རྣམ་པའི་ཐུགས་སྣང་ཆེད་བོད་ཚེས་9་ནས་ས་ཁམས་ཆེར་ཚ་ཞག་18་རྒྱུ་གི་ཡོད། བོད་ཚེས་8་ཉིན་ཆུ་ཚགས་གས་པའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚ་ནང་ཆུ་འཛག་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས།